ཐོག་ནས་ང་ཚོ་ཚུར་བསད་ཀྱི་ཡིན་ལབ་ན་ཕར་བསད་ཀྱི་ཡིན་ལབ་པས་དེ་ད་འགྲིག་གི་ཡོད་མ་རེད། ཁྲིམས་དང་མཐུན་གྱི་ཡོད་མ་རེད། ཡིན་ནའི་ཚུར་ལ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་དེ་འདྲའི་ཚབས་ཆེན་པོ་བཤད་ཡོང་དུས་ཙམ་ད་ང་ཚོ་གང་གའི་ཐོག་ནས་དངོས་གནས་དྲང་གནས་གཅིག་གི་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དེའི་ཐོག་ལ་ཡ་དངོས་གནས་དྲང་གནས་མི་ཕ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་བྱེད་དགོས་ནས་བཙལ་བྱས་ནས་ཐབས་ཤེས་གནང་བྱས་ནས་ཡུལ་ཁྲིམས་ཐོག་ལ་ཡ་སྦྱར་ཐུབ་ཡ་ཐོག་ལ་ཡ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་དགོས་འདུག་མ་གཏོགས་པའི་ད་དེ་ད་ག་ཙམ་ཅིག་སྣང་མེད་དུ་རྐྱང་རྐྱང་བཞག་བསྡད་པ་ཡིན་ན་ང་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། རེད་བ། སོ་སོའི་གི་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་དམིགས་ཡུལ་སྒྲུབ་པ་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀྲོངས་དགོས་རེད། བོད་གཞིས་བྱེས་གཉིས་ཀྱི་རང་དབང་འཐབ་རྩོད་ཀྱི་སྒྲུབ་པའི་གི་ཨ་ནི་མ་རྩ་བཟོ་འདྲ་བོད་མིའི་སྒྲིག་འཛུགས་དེ་ཨ་ནི་གཏོར་དགོས་རེད། མེད་པ་བཟོ་དགོས་རེད་ཟེར་ནས་འོ་ད་དེ་སྐད་གསང་མཐོན་པོའི་ཐོག་ནས་གསུང་མཁན་འདུག་ད་དེ་ཚོའི་ཐོག་ལ་ཡ་ད་ནི་བཀའ་བློན་གྱིས་བཀའ་ལན་བསྐྱོན་གནང་སོང་། དེ་ལས་ལྷག་ང་གལ་མེད་དེ་ཡིན་ན་དེ་མཐར་སྐྱེལ་འོ་འདུག་མི་ཤེས་ད། དམིགས་ཡུལ་ག་རེ་རེད་ཤག་དེ་མི་གཅིག་གིས་བཤད་སོང་ལབ་ནས་བཞག་མ་བཞག་པ་བྱས་འདི་འདྲའི་བཤད་སྐྱོར་དེ་ལ་སྤྱི་ཚོགས་ལ་དཀའ་ངལ་ག་འདྲས་ཅིག་བཟོ་གི་འདུག་དེ་ལ་དཔག་པའི་ང་རང་ཚོ་གཞུང་རེད། སྒྲིག་འཛུགས་རེད། རྒྱ་གར་གཞུང་ཡོད་རེད། དེ་ཚོ་ལ་དངོས་གནས་འགན་འཁུར་བའི་ཐོག་ནས་གནང་དགོས་ཀྱི་རེད། གནང་གི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། བདེ་སྲུང་བཀའ་བློན་ལ་ཏན་ཏན་ཞུས་ཡོད་རེད། འབྲེལ་ཡོད་ངོས་ནས་ང་རང་ཚོ་ཡིན་ན་སྤྱི་ཚོགས་འགན་འཁྱེར་མཁན་ཐོག་ནས་ རྒྱལ་བ་རིན་པོ་ཆེ་གི་མཚན་སྨོད་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ནི་མིང་ཐོག་ནས་ཡ་ནི་ཅིག་བསད་དགོས་རེད། གཏོར་དགོས་རེད་ཟེར་ཡ་གི་དེ་འདྲའི་གི་གང་ཟག་དེ་ཡང་ང་རང་ཚོ་བོད་སྐད་བཤད་ཀྱི་བོད་པ་གི་གདོང་དང་མ་སོང་ནས་ཁྱེར་ནས་བོད་པའི་སྤྱི་ཚོགས་ནང་ཡ་འདུག་སེ་དཔེ་དེ་ཞེད་སྣང་ཚ་སྣང་གང་ཡང་མེད་པའི་སྒང་ནས་འདུག་སེ་སོང་ཡོང་དུས་ཙམ་པ་ལ་རྩ་བའི་དུས་ཚོད་དྲངས་ཏེ་ཆེན་པོ་བཟོ་ཡ་གི་འདོད་པ་མེད། ཡིན་ན་ཡང་སྡིངས་ཆ་འདིའི་བརྒྱུད་ནས། བདེ་སྲུང་གི་ངོས་ནས་དེ་ངེས་པར་དུ་འཇིགས་སྐུལ་རིང་ལུགས་པ་ཞིག་ལ་ངོས་འཛིན་ཞུས་ནས་ཨ་ནི་དེའི་སྐོར་དེ་ངེས་པར་དུ་རྩད་གཅོད་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་རང་གིས་འཇིགས་སྐུལ་བྱེད་ས་དེ་ང་ཚོ་བོད་རྩ་འཛིན་ཡོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཤིག་ལ་ཁོ་རང་གིས་འཇིགས་སྐུལ་བྱེད་ཀྱི་ཡོད་རེད། འཛམ་གླིང་ཞི་བདེའི་གཟེངས་རྟགས་ཐོབ་མཁན་ཅིག་ལ་འཇིགས་སྐུལ་ རེ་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 ད་ལྟ་བདེ་སྲུང་བཀའ་བློན་གཅིག་གནང་ཡོད་གསུང་ཡ་དེ་ལ་དཔེ་མ་སྲིད་རྒྱབ་སྐྱོར་ཡོད། ང་ཚོའི་ངོས་ནས་ཡིན་ན་ག་རེ་འདྲ་ཅིག་བྱེད་དགོས་ན། མཐུན་རྐྱེན་ག་རེ་འདྲ་ཅིག་བསྐྲུན་དགོས་ན་བཀའ་གནང་རྐྱང་བྱེད་ཆོག་ད་དེའི་སྒང་ལ་100%་ག་རེ་འདྲ་ཅིག་བྱེད་དགོས་ན་བྱེད་ཐག་གཅོད་བྱེད་ཀྱི་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཆེ་འདྲི་ཞུ་ཡས་ཡིན། ད་རིང་2024་ཟླ་བ་9་པའི་ཚེས་17་རེས་གཟའ་མིག་དམར་གྱི་ཉིན་འདི་རེད། ད་རིང་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་ལས་ཉིན་དྲུག་པའི་སྟེང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023་དང་24་ལོའི་ལོ་འཁོར་ལས་བསྡོམས་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་སྙན་སྒྲོན་ཞུས་རྗེས་བཀུར་འོས་སྤྱི་འཐུས་ཁག་ཅིག་ནས་རྒྱལ་བའི་སྐུ་ཕྱྭའི་ཐད་གླེང་སློང་ཤུགས་ཆེ་གནང་བའི་བརྙན་ཐུང་ཕྱོགས་སྒྲིག་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཡ་ད་ད་རིང་དེ་རིང་སང་ཉེ་བའི་ཆར་ལ་ཡ་མ་ན་རྩ་བའི་བདེ་སྲུང་ལས་ཁུངས་ནས་ཐུགས་སྣང་གནང་གི་ཡོད་ཅེས་ལ་ངས་ཡིད་ཆེས་བྱེད་ཀྱི་ཡོད། ཡིན་ན་ཡང་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་ཐོག་དེ་ཚོ་ལ་ཡ་ཕེ་སི་བུག་ནང་དེ་ཚོ་འདྲ་མི་འདྲ་བཤད་མཁན་ཞེ་པོ་ཅིག་དོན་ཡོང་གི་འདུག་བ། དེ་ཚོ་མཐོང་དུས་ཙམ་ན་ང་འདྲ་བོ་བྱས་ན་བསམ་པའི་དཀྱིལ་ལ་མ་སྐྱིད་པ་ཞེ་པོ་བྱུང་སོང་བ། དེ་ཚོའི་རིགས་དེ་ལ་ང་ཚོ་ག་ཚོད་ཅིག་གིས་ཉམས་ཞིབ་བྱེད་དགོས། སྔོན་མ་ཐེངས་མ་གཅིག་ངས་ཞུས་མྱོང་། ད་དེ་སྐབས་ད་སྐབས་འདི་གི་མ་རེད། སྐབས་སྔོན་མ་ང་སྤྱི་འཐུས་སྐབས་16་སྐབས་དེར་དེ་ཚོའི་སྐབས་དེ་ཚོ་ལ་ཡ་ང་ཚོས་དངོས་གནས་དྲང་གནས་ཀྱི་ག་རེ་ཅིག་བཏང་དགོས་ན་འགྲོ་སོང་བཏང་བྱས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་འདྲས་བྱེད་དགོས་ནས་རྩད་གཅོད་བྱས་བྱས་ནས་ད་ཡུལ་དང་ཡུལ་ཁྲིམས་དང་མཐུན་པ་དེ་དེ་ཚོའི་ཐོག་ནས་ང་ཚོས་ཚུར་བསད་ཀྱི་ཡིན་ལབ་ན་ཕར་བསད་ཀྱི་ཡིན་ལབ་པས་དེ་ད་འགྲིག་གི་ཡོད་མ་རེད། ཁྲིམས་དང་མཐུན་གྱི་ཡོད་མ་རེད། ཡིན་ནའི་ཚུར་ལ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་དེ་འདྲའི་ཚབས་ཆེན་པོ་བཤད་ཡོང་དུས་ཙམ་ད་ང་ཚོ་གང་གའི་ཐོག་ནས་དངོས་གནས་དྲང་གནས་གཅིག་གི་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་དེའི་ཐོག་ལ་ཡ་དངོས་གནས་དྲང་གནས་མི་ཕ་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་བྱེད་དགོས་ནས་བཙལ་བྱས་ནས་ཐབས་ཤེས་གནང་བྱས་ནས་ཡུལ་ཁྲིམས་ཐོག་ལ་ཡ་སྦྱར་ཐུབ་ཡ་ཐོག་ལ་ཡ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་དགོས་འདུག་མ་གཏོགས་པའི་ད་དེ་ད་ག་ཙམ་ཅིག་སྣང་མེད་དུ་རྐྱང་རྐྱང་བཞག་བསྡད་པ་ཡིན་ན་ང་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། རེད་བ། རྒྱལ་བ་རིན་པོ་ཆེ་ད་ག་དགུང་ལོ་སྨིན་པོ་ཆགས་ཚར་བའི་སྐབས་དེ་ལ་ཡ་ང་ཚོས་ཞབས་ཕྱི་ཞུ་ཡ་ཚབ་ལ་ཡ་ད་ཞེ་ས་མ་བྱུང་ཐུབ་ཚོད་གཏང་གི་ཡོད་རེད་བ། དེ་ཚོ་ང་ཚོ་ཚང་མ་འགན་ཡོད། ཚང་མ་རྐྱང་རྐྱང་འགན་ཡོད། ད་དེ་རིགས་གཅིག་གཅིག་གཉིས་ལ་ཕར་ཚུར་སྤོས་ཚུར་ཡ་སྐད་ཆ་སྐད་ཆ་མ་རེད་བསམ་གྱི་འདུག་དེ་ཡིན་དུས་ཚོད་དེ་ཚོའི་ཐོག་ཏན་ཏན་ཐུགས་སྣང་གནང་གི་ཡོད་ཀྱི་རེད། ཐུགས་སྣང་གནང་པ་ནང་བཞིན་ཅིག་གི་རྗེས་མ་ཨ་ནི་མཇུག་འབྲས་འདི་འདྲས་འདི་འདྲས་བྱུང་ཟེར་གྱི་ང་ཚོ་ལ་ཡ་བཀའ་ལན་ཅིག་གནང་ཡ་ཞིག་བྱུང་དགོས་ཡིན་ན་ཡང་བསམ་བློའི་དཀྱིལ་ལ་བཞག་ཡ་ལ་ཕན་ཐོགས་ཞེ་པོ་བྱུང་ས་རེད། ཐུགས་རྗེ་ཆེ་གནང་། ད་ཅིག་ཉི་མ་ཁ་ཤས་སྔོན་ནས་དྲ་རྒྱ་བརྒྱུད་ལམ་ཁག་ནས་གང་ཟག་ཅིག་གིས་སྐད་ཆ་བཤད་རྒྱུ་འདི་དང་འབྲེལ་བ་ཐོག་ནས་གསུང་གི་ཡོད་ས་རེད། བཤད་སྟངས་ཧ་ལས་ཡ། ང་ཚོ་བོད་པ་སུ་འདྲ་ཅིག་ཡིན་ནའི་རེད། རྒྱ་མི་གིས་དེ་བཤད་ཡ་ད་ཕར་བཞག་ད་བོད་པ་ཅིག་གིས་སྐད་ཆ་དེ་འདྲ་བཤད་ཡ་དེ་ལ་ང་ཚོ་བདེ་སྲུང་ལས་ཁུངས་དང་། ལྷག་པར་དུ་བཀའ་ཤག་སྐུ་ངོ་སྲིད་སྐྱོང་དབུས་པའི་གི་བཀའ་ཤག་གི་ཐོག་ནས་གི་དེ་ཚོ་ཐོག་ལ་དོ་སྣང་བྱུང་ལ། ད་སྡིགས་ར་རང་བཀོད། དེ་མ་ཟད་སྐུལ་སློང་བྱས་ནས་ད་རྒྱལ་བ་རིན་པོ་ཆེ་བཀྲོངས་དགོས་རེད། བོད་གཞུང་འདི་མེད་པ་བཟོ་དགོས་རེད། མ་གཏོགས་རང་བཙན་ཟེར་ནས་ཡོང་ཡ་དེ་ལམ་ཁ་ཡོད་མ་རེད་ཟེར་བཤད་ཡ་དེ་བཤད་ཀྱི་ཡོད་ས་རེད། བྱས་ནས་དེ་འདྲའི་གི་ཚབས་ཆེན་གྱི་སྐད་ཆ་བཤད་ཀྱི་ཡོད་དེ་ལ་གྲོས་ཚོགས་དེའི་གི་བརྒྱུད་ལམ་ནས་མཐའ་གཅིག་ཏུ་ལྡོག་ལན་དང་། དེ་ཡང་གྲོས་ཚོགས་དེ་ལ་སྙན་སེང་ཞུ་ཡ་ག་རེ་ཡིན་ལབ་ན། ད་ལྟ་བདེ་སྲུང་ལས་ཁུངས་ནས་ཀྱི་བཀའ་ཤག་ལ་ཞུས་ཡོད་ལ། ཛ་དྲག་གདོང་ལེན་ཚོགས་ཆུང་ནང་ལ་བཀའ་བསྡུར་གནང་བྱས་ནས་དཔེ་ཆའི་གྲོས་ཚོགས་སྐབས་ལ་ཡོང་ས་མ་རེད། ང་ཚོ་འཛོམས་ཡ་དེ། ཡིན་ནའི་དེའི་རྗེས་ལ་འཛོམས་ནས་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་དེ་ནས་བཀའ་གནང་བ་ནང་བཞིན་གདོང་ལེན་བྱེད་སྟངས་ག་འདྲ་ཅིག་འདུག་འདི་ན་འདི་ཡིན་མེད་ན་མེད་ཡིན་ལབ་བྱས་ནས་ཨ་ནི་ང་ཚོ་དེ་འདྲའི་གྲོས་ཚོགས་ལ་ཡིན་ནའི་རིམ་པ་བྱས་ནས་སྙན་སེང་ཞུ་ཐུབ་ཡག་གི་རེ་བ་100%ཞུ་གི་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། བདེ་སྲུང་ལས་ཁུངས་ཀྱི་འགན་འཁྲི་གཅིག་དེ་བཙན་བྱོལ་སྤྱི་ཚོགས་འདི་བདེ་ཐབས་ལྷིང་འཇགས་བཟོ་ཡ་འདི་ཡང་གལ་ཆེན་པོ་ནང་གི་གལ་ཆེན་པོ་གཅིག་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ན་བསམ་བློ་བཏང་བ་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད། དེའི་བཞུགས་ས་ཡིན་ན་འཕགས་པ་སྤྱན་རས་གཟིགས་ཀྱི་ད་ཞིང་ཁམས་རི་བོ་པོ་ཏ་ལ་ཟེར་དགོས་ན་འདྲ། རི་བོ་དྲི་འཛིན་དང་གཉིས་སུ་མེད་པའི་ཞིང་ཁམས་གཅིག་ཆགས་དགོས་ཀྱི་ཡོད་རེད། དེ་ཡིན་དུས་དེའི་བཞུགས་གནས་དེ་ལྷིང་འཇགས་དང་བབ་བརླིང་བརྟན་གསུམ་ཅིག་བཟོ་དགོས་ཡ་དེ། འཛིན་སྐྱོང་བཀའ་ཤག་ཡིན་ན་འདྲ་དོ། ཁྱད་པར་དུ་ཡང་དཔལ་ལྡན་བདེ་སྲུང་ལས་ཁུངས་ཀྱི་འགན་འཁྲི་གལ་ཆེན་པོ་ནང་གི་གལ་ཆེན་པོ་གཅིག་རེད། དེ་ག་ནང་བཞིན་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབང་དང་ལུང་ད་གདམས་ངག་ག་དུས་ཡིན་ན་མང་པོ་ཅིག་གསུང་གི་ཡོད་རེད། དེ་ལ་ང་ཚོ་བོད་མི་ད་བཙན་བྱོལ་ནང་ན་ཚང་མས་མཉམ་གཅིག་ཏུ་ཆོས་མ་ཞུ་མཁན་ཅི་ཡང་ཡོད་མ་རེད། ཆོས་དེ་དེ་རུ་ཞུས་ཚར་བའི་གཞུག་ལ་ད་རྡོ་རྗེ་གི་མཆེད་གྲོགས་ཆོས་གྲོགས་ཟེར་དེ་ཆགས་ཚར་བ་རེད། དེ་ཆོས་གྲོགས་ནང་ཕན་ཚུན་ལ་ཡ་གཅིག་གཅིག་ལ་སྡིགས་ར་བཏང་ཡ་དང་འཇིགས་སྐུལ་བྱེད་ཡ་དང་ད་འདྲ་མི་འདྲ་ཞིག་བསྡད་པ་ཡིན་ན་དམ་ཚིག་ཉམས་ཆག་ཟེར་གི་ད། དམ་ཚིག་ཉམས་ཆག་དེ་ཚེ་ཕྱི་མ་དང་ང་ཚོ་རྡོ་རྗེ་དམྱལ་བ་མང་པོ་ཡོད་ད། ཡིན་ན་ཚེ་འདི་ལ་ཡ་དམ་ཚིག་ཉམས་ཆག་ཅན་མང་པོ་ཅིག་དང་མཉམ་དུ་འཛོམས་པའི་ཡོང་གནས་སྐབས་ན་དེའི་སྤྱི་ཚོགས་ལ་ཁ་མི་དགེ་བཀྲ་མི་ཤིས་ཟེར་ཡ་དེ་ད་ནང་ཆོས་ཁོ་རང་དགོངས་དོན་གྱི་ནང་གསུངས་བཞག་ཡོད། ད་འཇིག་རྟེན་གྱི་ནང་ལ་ཡང་ང་ཚོ་ཡང་ག་རེ་ནང་ཁ་མ་དྲོ་ན་ཕྱི་དོན་མི་འགྲུབ་ཟེར་ཡ་ཅིག་ཡོད་རེད། ད་ནང་བཞིན་ཅིག་གསུངས་བཞག་པ་དེ་དེའི་སྒང་ལ་ཡང་ག་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་ལམ་སྟོན་གནང་དགོས་འགན་འཁྲི་རེད་བསམ་གི་འདུག་ད་ནུས་པ་ཡོད་མེད་ལ་མ་ལྟོས་ནས་བཀའ་སློབ་ལམ་སྟོན་དང་འབད་རྩོལ་བྱེད་དགོས་ཡ་གལ་ཆེན་པོ་རེད། ཁ་སང་དེ་རིང་ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ལམ་སྟོན་གྱི་འོག་ལ་ང་ཚོ་ད་བཙན་བྱོལ་སྤྱི་ཚོགས་སྤར་མོ་གང་དེ་ཡང་ན་མི་དང་མི་མཉམ་གནས་བྱེད་མི་ཐུབ་པའི་ཁོར་ཡུག་ཅིག་ཡོང་གི་འདུག་དེ་ཚོ་ངས་བསམ་ན་དཔེ་སྐྱོ་བོ་མཐོང་གི་འདུག་ངས་དཔེ་ཞིག་བཞག་ན། མང་གཙོ་བཅོས་བསྒྱུར་གྱི་སྐབས་ལ་ཆོས་རྗེ་ཡིད་བཞིན་ནོར་མཁན་པོ་འཇིགས་མེད་ཕུན་ཚོགས་ཚང་དེ་ར་རྫི་ལ་བཞག་རེད། ར་མ་འཚོ་མཁན་ལ་བཞག་རེད། དེའི་གནས་སྐབས་ན་མཁན་པོ་ཚང་གིས་ད་ར་མ་དང་དེའི་ཉེ་འཁོར་གྱི་སེམས་ཅན་ཚང་མ་ལ་ཡ་ཆོས་གསུང་ཆོས་གསུང་ཆོས་གསུང་བའི་གནས་སྐབས་ན་རྗེས་མ། ར་མ་དང་སྐྱིན་ཀི་ལ་སོགས་པ་གཅིག་ལ་གཅིག་གསོད་མཁན་གྱི་སེམས་ཅན་མང་པོ་ཅིག་ཡང་ན་ཞི་བདེ་བག་ཡོད་ཀྱི་སྒོ་ནས་ཕན་ཚུན་བརྩེ་བ་དང་འཆམ་པོའི་སྒོ་ནས་གནས་ཐུབ་ཡག་གི་ཁོར་ཡུག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བྱིན་རླབས་འདིའི་འོག་གི་ཡང་བཞུགས་སྒར་རྡ་རམ་ས་ལ་འདི་ཡང་བཟང་བཟང་མང་པོ་ཆགས་བསྡད་པ་ཡིན་ན། དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ག་རེ་ཟེར་དགོས་འདྲ་མཛད་པ་འཕྲིན་ལས་ཚོ་ལ་ཡང་ང་ཚོ་གཅིག་གི་ང་ཚོ་ག་ཚོད་བཟོ་གི་ཡོད་ས་རེད། ག་ཚོད་བཟོ་གི་ཡོད་ས་མ་རེད། དེ་ཚོའི་སྒང་ལ་ཡང་དམིགས་བསལ་གྱི་འགན་འཁྲི་བཞེས་ཐུབ་ན་ཡག་པོ་ཡོད་ས་རེད་བསམ་གི་འདུག་དུས་ཚོད་རྫོགས་སོང་། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་གསུངས་སོང་ལ། ད་ག་རང་རེད་ཟེར་ནས་སྙན་སེང་ཞུ་ཡ་ཡིན། གལ་ཆེན་པོ་ཡིན་པ་དང་ད་ལྟ་བར་དུ་ལ་ཡིན་ནའི་རེད། ད་བཀུར་འོས་སྤྱི་འཐུས་ཀྱི་གསུང་སྐྱོར་དེ་ཚོ་ཚང་མ་ལ་ད་ག་རང་རེད་ཟེར་ནས་སྙན་སེང་ཞུ་ཡ་ཡིན། ལྷག་པར་དུ་བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་བདེ་སྲུང་ལས་ཁུངས་ཀྱི་ལས་འགན་རེད་དང་ཨ་ནི་ག་རེ། ད་གང་ཅི་མཚན་གྱི་ཁྱི་ལྟ་བུ་འདྲ་བོ་བྱས་ནས་རེད། མྱིང་གི་ག་རེ་ཡིན་ནའི་ད་འདི་འདྲ་བྱས་ནས་དེ་བྱེད་དགོས་རེད་ལབ་ནས་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡ། ངས་དེ་ཚིག་བཅད་ཁྱད་མེད། ང་འདི་འདྲའི་དཔེ་དེ་འདྲ་ཞེ་དྲག་མཁས་པ་མེད། ད་ངས་གོ་བ་དེ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་རང་རེད་འདུག་དེ་ཡིན་ཙང་དེ་གསུངས་པ་དེ་ཐུགས་རྗེ་ཆེ། གང་ཡིན་ཟེར་ན། ང་དེ་ལ་ངས་བཀའ་ལན་གྱི་ཐོག་ནས་བཤད་པ་ཡིན་ན་གཅིག་བྱས་ན་ཁྱད་མཚར་ཞིག་ཡོད་རེད། ཁོ་རང་ཁོ་རང་གི་ལྷན་ཁང་འདི་གི་ལས་ཀ་བྱེད་མཁན་དེ་ཚོ་བཤད་ཀྱི་འདུག་བསམ་གྱི་རེད་དེ། ངས་ཁ་ཞེ་གཉིས་མེད་ ལྷག་བསམ་རྣམ་དག་ཐོག་ནས་ཞུ་ཡ་ལ། བདེ་སྲུང་ལས་ཁུངས་འདྲ་བོ་ཞིག་ཡིན་པ་ཡིན་ན། ལས་ཀ་90%ལས་བསྡོམས་ནང་ལ་བཀོད་ཡག་གི་གནས་བབ་དང་ཡོད་མ་རེད། ལས་ཀ་བྱེད་རྒྱུ། འདི་ནང་བཞིན་གྱི་ཞོགས་ཀས་སྔ་པོ་ཆར་པ་བཏང་ན་རེད། གནས་སྟངས་ག་འདྲ་ཅིག་ཡོད་པ་ཡིན་ནའི། རྣམ་པ་ཚོ་གྲོས་ཚོགས་སྐབས་ལ་ཡིན་ནའི་གཟིགས་བསྡད་རྒྱུ་དེ་ཚོ་རེད། དེ་ཡིན་ཙང་ངས་དེ་རིང་འདིར་ཁོང་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཐུགས་རྗེ་ཆེ་ཞུ་ནས་ཞུ་གི་ཡིན། ཚིག་འདི། ལས་ཀ་བྱེད་རྒྱུ་དེ་ལ་དཔེར་ན་དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་ལས་བྱེད་ཚོ་ལ་ཡིན་ན་སུད་སི་གི་གཟེངས་རྟགས་ཟེར་ནས་ཅིག་ཕུལ་ཡ་ཞིག་ཡོད་རེད། འདི་ནང་ལ་ཡིན་ནའི་བདེ་སྲུང་གི་ལས་བྱེད་དེ་གས་དེ་འདི་ནང་ཆ་ཤས་ལེན་གྱི་ཡོད་མ་རེད། ཆ་ཤས་བླང་ཐུབ་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་ང་རང་འདྲ་ཅིག་ནས་འགན་འཁྱེར་ཚར་བའི་གི་རྗེས་ལ་འབུར་དུ་ཐོན་པའི་ལས་ཀ་ཁ་ཤས་ཅིག་ཐོག་ལ་དྲུང་ཆེ་གཙོས་པའི་གི་འབྲེལ་ཡོད་ལས་བྱེད་གཅིག་གཉིས་ཅིག་དངོས་གནས་དྲང་གནས་མིང་ཕུལ་དགོས་འདུག་བསམ་བསམ་གྱི་གནས་སྟངས་བྱུང་དང་། ཡིན་ནའི་ད་ལྟ་བར་དུ་ལ་ཆ་ཤས་ལེན་གྱི་མི་འདུག་དེ་ཡིན་ཙང་སྡིངས་ཆ་འདིའི་ཐོག་ནས་ངས་ད་ལྟ་བར་དུ་དེ་སྔོན་ནས་འགན་འཁྱེར་བྱས་ཕྱག་ལས་གནང་མཁན་ཡོངས་རྫོགས་དང་། ད་ལྟ་འགན་འཁྱེར་བྱས་ཡོང་མཁན་དེ་གའི་ཚང་མ་ལ་ནི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་རེད། ཅིག་ཉིན་མཚན་མེད་པའི་ཐོག་ནས་འགན་འཁྱེར་བྱས་ལས་ཀ་བྱས་དེ་ལ་ཨ་ནི་བསྔགས་བརྗོད་ཞུ་འདོད་བྱུང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་སོང་ལ། ད་ག་རང་རེད། བདེ་འཇགས་ཀྱི་ཐོག་ནས་བཙན་བྱོལ་སྒྲིག་འཛུགས་གཅིག་གི་སྡེ་ཚན་གཅིག་གི་ནུས་པ་དཔག་ཚད་ཀྱི་ད་ལྟ་ཆབ་སྲིད་ཀྱི་གནས་སྟངས་འཁྲུག་པོ། ང་རང་ཚོའི་སྤྱི་ཚོགས་ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་བཀའ་ཁྲི་དང་འབྲེལ་བའི་ཐོག་ནས་ཞུ་ཆོག་པ་ཅིག་ཚིག་གཅིག་རྙོག་བསྡད་པའི་གི་དུས་འདི་འདྲའི་ཅིག་ལ་ང་ཚོ་གང་ཐུབ་ཐུབ་ཀྱི་འགན་འཁྱེར་བྱས་བསྡད་ཡོད་ཅེས་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་འདི་ཚོ་ཚང་མ་ཐོག་ལ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་ལ། འབད་བརྩོན་བྱེད་དགོས་རེད། ང་ཚོ་འབད་བརྩོན་གང་ཐུབ་ཐུབ་ཅིག་ཞུ་དང་ཞུ་བཞིན་པ་ཆགས་ཀྱི་ཡོད་ཅེས་ནས་ མཉམ་དུ་ཨ་ནི་བསྐྱར་ཟློས་བྱེད་ཡ་ཅིག་ལ། ད་ད་ལྟ་ང་ཚོའི་སྤྱི་ཚོགས་བརྒྱུད་ལམ་ཁག་ལ་ཡ་ཨ་ནི་མངོན་སུམ་འཛེམ་མེད་ཀྱི་སྒང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་སྨོད་ཀྱི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མིང་ཐོག་ནས་ཡ་ཨ་ནི་ཅིག་བསད་དགོས་རེད། གཏོར་དགོས་རེད་ཟེར་ཡ་གི་དེ་འདྲའི་གི་གང་ཟག་དེ་ཡང་ང་རང་ཚོ་བོད་སྐད་བཤད་ཀྱི་བོད་པ་གི་གདོང་དང་མ་སོང་ན་ཁྱེར་ནས་བོད་པའི་སྤྱི་ཚོགས་ནང་ཡ་འདུག་སྤེལ་ཏེ་ཞེད་སྣང་ཚ་སྣང་གང་ཡང་མེད་པའི་སྒང་ནས་འདུག་སོང་འདི་ཙམ་པ་ལ་རྩ་བའི་དུས་ཚོད་དྲངས་ཏེ་ཆེན་པོ་བཟོ་ཡ་གི་འདོད་པ་མེད། ཡིན་ན་ཡང་སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་ཞུ་ཡ་ལ་ང་ཚོ་རྒྱ་ཆེ་མང་ཚོགས་ཡིན་ན་ལས་ག་རེ་ཞུ་ཡིན་ཟེར་ན། ང་ཚོ་བོད་པ་གི་ནང་ཁུལ་གཏོར་བཤིག་བཏང་ཡ་ལ་རྒྱ་མི་གཅིག་ལྟ་བ་ལ་བཏང་གི་མ་རེད། བཏང་མཁན་གི་ཁོ་བཏང་བ་ཡིན་པ་ནི་ཨ་ལས། ཁོ་སྒོ་དང་མ་སོང་ན་ནང་ལོགས་ལ་འཛུལ་ས་གི་གཅིག་དེ་ཡོད་མ་རེད། བཏང་ན་ང་རང་ཚོ་བོད་པ་དེ་གས་བཏང་གི་རེད། དེ་གས་བཏང་གི་ཡོད་དུས་ཙམ་པ་ལ་ད་རེས་རྒྱུན་ལས་ཁར་ས་དེ་བདེ་སྲུང་གི་ལས་བསྡོམས་ཀྱི་ནང་ལོགས་ལ་ཡ་ནི་བོད་ནང་ལོགས་ནས་ཐད་ཀར་ཕྱི་རྒྱལ་ཁག་ལ་ཡོང་རྗེས་ཡང་ན་སྣེ་ལེན་ཁང་མ་བརྒྱུད་ནས་ཨ་ནི་ཕྱི་རྒྱལ་ཁག་ལ་ཕན་བསྡད་མཁན་དེ་གས་ལ་ཡ་ནི་ཅིག་བྱ་དེབ་སུ་མ་སོང་ན་ཡ་ནི་གྲངས་60་ལྷག་ཅིག་བཟོ་ཡོད་པ་དེ་གས་འདྲ་ཡོད་ན་ཡང་ཆ་ཚང་ལོ་དེ་འདྲ་རེད། ངས་ན་ཡང་ཞུ་གི་མེད། ད་ན་དེ་ཚོ་དྲངས་ཏེ་བོད་ནང་ལོགས་ནས་ཕྱི་ལོགས་ལ་ཡོང་མཁན་དང་ཐད་ཀར་ཕྱི་རྒྱལ་ལ་འགྲོ་ཡ་དེ་ཨ་ནི་ལས་སླ་བོ་ཞེ་དྲག་ཡོད་མ་རེད། སོ་སོ་ལ་དཔལ་འབྱོར་གྱི་མཐུན་རྐྱེན་ཡོད་ན་ཡ་ཐ་ན་སློབ་གྲྭ་གཅིག་ག་གཅིག་རྒྱལ་སྤྱི་གི་སློབ་གྲྭ་སྐད་གྲགས་ཆེན་པོ་གཅིག་ག་འགྲོ་གི་ན་ལས་ལས་སླ་བོ་ཡོད་མ་རེད། ཆབ་སྲིད་ཀྱི་གནས་སྟངས་གཅིག་གི་ཡ་ད་ཁོ་ཚོ་དྲངས་ཏེ་ཡོང་དུས་ཙམ་པ་ཆ་ཚང་ལོ་གཅིག་དོགས་གཞི་ཡོད་རེད་ཟེར་གི་མེད། ངས་ཡིན་ན་ལས་ཡོད་པ་ཡིན་ན་དེའི་གྲངས་དེ་ནས་ཡོང་གི་རེད་ལ། ལྷག་པར་དུ་ཨ་ནི་སྣེ་ལེན་ཁང་བརྒྱུད་ནས་ཡོང་བྱས་ཟླ་བ་ཁ་ཤས་རྡ་རམ་ས་ནས་བསྡད་དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་འགྲོ་བཞག་ན་དེ་ཧང་སང་ཡ་ག་གེ་ཡོད་མ་རེད་བསམ་གི་འདུག་དེ་ཚོའི་གྲངས་དེའི་ནང་ལ་ཡོད་དུས་ཙམ་པ་ངས་རྡོག་རྡོག་དེ་ག་རེ་ཞུ་དགོས་ཟེར་ན། ང་ཚོ་བོད་མིའི་སྒྲིག་འཛུགས་གཏོར་ན་ལས་དེ་བོད་པ་གི་ནང་ཁུལ་ནས་ཡོང་ཡ་གི་ཉེན་ཁ་དང་མ་སོང་ན་གོ་སྐབས་མང་ཡོད་རེད། བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཡ་ཨ་ནི་ཅིག་སྐུ་ཕྱྭ་དང་དེ་འདྲའི་སྒང་ལ་ཅིག་ཉེན་ཁ་དེ་འདྲ་བརྩམ་ཡ་གི་བྱུང་བ་ཡིན་ན་ཡང་ཨ་ནི་དེ་འདྲའི་གི་ནང་ནས་ཡོང་ཡ་གི་ཨ་ནི་ཉེན་ཁ་དང་མ་སོང་ན་ཆེ་ཡ་ཡོད་རེད། དེ་ཅིག་ཙམ་པ་བོད་པ་ཅིག་གི་ཅིག་ལབ་པ་དང་ཅིག་ཞེའུ་ཅིག་ང་ཚོ་ཧང་འདྲ་བོ་སང་ནས་དེ་ཡ་བྱེད་དགོས་ཡ་མི་འདུག་ཡོང་ཤག་ཤག་འདྲ་བོ་ཅིག་བརྩིས་ནས་དེ་ལ་དོགས་ཟོན་བྱེད་ཡ་དང་ཨ་ནི་ད་དེ་ལ་ཡ་རྒྱབ་ལོགས་ནས་ཕྱག་ལས་གནང་མཁན་གི་ས་གནས་གི་བོད་རིགས་མཐུན་ཚོགས་ཡིན་ན་འདྲ། དེ་ནས་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་འདྲ། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་གི་ཨ་ནི་དོན་གཅོད་ཀྱི་ཨ་ནི་ལས་ཁུངས་དང་ད་ག་ནང་བཞིན་བདེ་སྲུང་མཚོན་པའི་ང་རང་ཚོ་ཆ་ཚང་ལོག་གི་རྒྱབ་ལོགས་ཀྱི་ལས་ཀ་དེ་གའི་ཏག་ཏག་འཐུས་ཤོར་མེད་པ་ཅིག་གང་ཡོང་ཅི་ཡོང་ངོས་ནས་ང་ཚོ་ཚང་མ་གི་བྱེད་དགོས་ཀྱི་འདུག་དེ་གཅིག་ཞུ་ཡ་ཡིན། ད་བདེ་སྲུང་ཁ་ཐུག་སྐུ་ཕྱྭའི་སྐོར་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭའི་སྐོར་ལ་ཡ་ད་འགན་འཁུར་གནང་མཁན་ཚང་མ་ལ་ཡ། འབྲེལ་ཡོད་ཚང་མ་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཟེར། ད་ལྟ་བར་ས་ཕྱག་ལས་ཡག་པོ་གནང་བསྡད་པ་ཚོ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ཡིན་ན་བར་ལམ་ཅིག་ནས་གནད་དོན་ཚོད་འཛིན་ཟེར་བ་རེད། ད་ ད་ག་ཚོད་རེད། ངོ་ཚ་མེད་པ་བཟོ་གི་རེད། དེ་འདྲའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མང་རུ་དང་། ཧམ་པ་ཆེན་པོས་བྱས་ནས་མཚན་སྨད་ཞུ་མཁན་དེ་ཚོ་མང་འགྲོ་ཡ་དང་། ལྷག་དོན་དུ་ད་ལྟ་གོང་དུ་ཕྱག་སྦྲེལ་འཛིན་དེ་གསུངས་སོང་། དེ་ལ་བཀའ་ལན་བསྐྱོན་གནང་སོང་། སྐྱབས་མགོན་སོ་སོའི་གི་ཆབ་སྲིད་ཀྱི་ལྟ་གྲུབ་དེ་གི་དམིགས་ཡུལ་སྒྲུབ་ཡ་ལ་ཡ། སོ་སོའི་གི་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་དམིགས་ཡུལ་སྒྲུབ་ཡ་ལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་བཀྲོངས་དགོས་རེད། བོད་གཞིས་བྱེས་གཉིས་ཀྱི་རང་དབང་འཐབ་རྩོད་ཀྱི་སྒྲུབ་པའི་གི་ཨ་ནི་མ་རྩ་བཟོ་འདྲ་བོད་མིའི་སྒྲིག་འཛུགས་དེ་ཨ་ནི་གཏོར་དགོས་རེད། མེད་པ་བཟོ་དགོས་རེད་ཟེར་ནས། འོ་ད་དེ་སྐད་གསང་མཐོན་པོའི་ཐོག་ནས་གསུང་མཁན་འདུག་ད་དེ་ཚོའི་ཐོག་ལ་ཡ་ད་ཡིན་བཀའ་བློན་གྱིས་བཀའ་ལན་བསྐྱོན་གནང་སོང་། འདི་ལས་ལྷག་ང་གལ་མེད་དེ། ཡིན་ན་དེ་མཐར་སྐྱེལ་འདུག་མི་ཤེས། ད་ད་ལྟ་བ་ས་གནང་གི་ཡོད་གནང་གི་ཡོད་གནང་གི་ཡོད་ཟེར་ཚང་མ་གོ་ཡ་ཚོད་ཡ་མི་འགྱོ་ཅི་ཡ་དེ། མ་འོངས་པ་ལ་ད་ལྟ་ང་སྡིངས་ཆ་འདིའི་ཐོག་ནས་གསལ་པོ་ཞིག་ཞུ་གི་ཡོད། མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭའི་ཐོག་ལ་དོགས་པ་བྱུང་བ་ཡིན་ན། དེ་འདྲའི་གི་མི་བཤད་མཁན་དེ་གཙོ་བོ་བྱས་པའི་གི་ད་ལྟ་བ་ས་ལ་སྐད་གསང་མཐོ་པོ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་དང་སྐུར་འདེབས་ཞུ་མཁན་དེ་ཚོ་ཆགས་ཡོད་ཟེར་ནས། ང་ཚོས་ད་རེས་འདི་བརྒྱུད་ལམ་འདིའི་ཐོག་ནས་ཡང་ལན་བརྡ་བྱེད་ཀྱི། འདི་སོང་ཙང་འབྲེལ་ཡོད་བཀའ་ཤག་རེད། བདེ་སྲུང་རེད། ཨ་ནི་ཚང་མས་ཀྱི་འདི་ཐོག་ལ་འགན་འཁུར་བྱས་ནས། ལྷག་དོན་དུ་ད་ལྟ་སྐད་གསང་མཐོན་པོའི་ཐོག་ནས་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀྲོངས་དགོས་རེད་ཟེར་མཁན་དེ་སོ་སོའི་ཆབ་སྲིད་ཀྱི་ལྟ་གྲུབ་དེ་གི་དམིགས་ཡུལ་སྒྲུབ་ཡ་ལ་ཡ། ཨ་ནི་འདི་སྐྱབས་མགོན་རིན་པོ་ཆེ་བཀྲོངས་དགོས་རེད། འདི་མ་བཀྲོངས་ན་འགྲུབ་ཡ་ཡོད་མ་རེད། བོད་མིའི་གི་སྒྲིག་འཛུགས་དེ་མེད་པ་བཟོ་དགོས་རེད། འདི་མ་བཟོས་ན་འགྲུབ་གི་མ་རེད་ཟེར་ནས། འོ་འདི་འདྲས་ཀྱི་བཀའ་མོལ་གནང་བསྡད་དེ། ཡིན་གཅིག་མིན་གཅིག་གི་མཐའ་འཁྱོལ་དགོས་མི་འདུག་དེ་གཟབ་གཟབ་བྱས་ནས་བཞག་ན་རྩ་བ་ཉིད་འགྲིག་ས་མ་རེད་བྱས་ནས། དེ་འབོད་སྐུལ་ཚུལ་དུ་ཞུ་ཡ། ཐུགས་རྗེ་གནང་། བདེ་སྲུང་ལས་ཁུངས་ཀྱི་ལས་སྟངས་ཐོག་ནས་ཚིག་ཁ་ཤས་ཞུ་ཡ་ཡོད། ཐོག་མར་དེ་ལ་ད་ད་ལྟ་གོང་དུ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་གསུངས་ཚར་སོང་། རྩ་བའི་ཁེ་དེ་ཚོ་ང་ཚོ་ད་ཅིག་མཚམས་རེ་ཡང་བསྐྱར་ཟློས་བྱས་ཏེ་རིགས་བཟོ་འདྲ་བོ་ཆགས་ཀྱི་འདུག་དེ་ཡིན་ན་དེ་ཚོ་ཡང་གལ་པོ་ཆེ་ལ་ནན་ཏན་ཞུ་བའི་དཔེ་ལྟར་ཆགས་བསྡད་ཀྱི་འདུག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐུ་ཚབ་དང་འབྲེལ་བའི་ཐོག་ནས་ད་ལྟ་མང་པོ་ཅིག་གསུངས་སོང་། དེའི་ཐོག་ལ་ད་ནམ་རྒྱུན་དུ་ཡང་བདེ་སྲུང་ལས་ཁུངས་རེད། ད་ནང་བཞིན་གྱི་ད་ང་ཚོ་འབྲེལ་ཡོད་ཀྱི་གང་ལྟར་ཞབས་ཕྱི་རྣམ་པ་ཡིན་ན་འདྲ། གང་ལྟར་དེ་འདྲའི་ཐོག་ལ་གང་ཐུབ་ཅི་ཐུབ་གནང་བསྡད་པ་དེ་ལ་སོ་སོ་ངོས་འཛིན་ཞུ་བསྡད་མཁན་ཅིག་ཡིན། ཨ་ནི་མ་འོངས་པ་ཡིན་ན་དེ་དང་བསྟུན་ནས་ཀྱི་ཨ་ནི་གནང་རོགས་གྱིས་ཟེར་རེ་བ་དང་ཨ་ནི་སྨོན་ལམ་རྒྱག་གི་ཡོད། ད་ལྟ་བཀའ་མོལ་གནང་མཁན་ནང་ནས་དང་པོ་དེ་གི་ད་ང་ཚོ་ཚང་མ་ད་ལྟ་ད་གི་གོང་དུ་བཀའ་མོལ་ཞུ་བ་ནང་བཞིན་རེད། མི་གཅིག་གིས་བོད་པ་མི་ང་རང་ཚོ་བོད་པ་རང་གཅིག་གིས་ད་རྒྱལ་བ་རིན་པོ་ཆེ་བཀྲོངས་དགོས་ཀྱི་རེད་མ་གཏོགས་ཡོང་གི་མ་རེད་ལབ་མཁན་སྐད་ཆ་དེའི་རིགས་བཤད་རྒྱུ་དང་འབྲེལ་བའི་ཐོག་ནས་སེམས་ཁུར་ཆེན་པོ་ཐོག་ནས་བཀའ་མོལ་གནང་སོང་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་ཡ་དང་སྦྲགས། ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་ད། ཁུངས་ཁ་ཤས་ཅིག་ནང་ལ་ད་དུང་ཡིད་གཟབ་ཐེབས་པ་བྱེད་དགོས་ཀྱི་རེད་ཟེར་ནས་ད་ཐད་ཀར་ཡོང་མཁན་གྲས་ནང་ལ་ཡིན་ནའི་ག་འདྲ་འདུག་ཟེར་ནས་ང་ཚོ་སྤྱི་ཡོངས་ལ་དོ་སྣང་འདྲ་མཉམ་ཅིག་གི་ཐོག་ནས་བྱེད་བསྡད་ཀྱི་ཡོད་ཟེར་ནས་སྙན་སེང་ཞུ་ཡ་གཅིག་དེ་ཡིན། ལྷག་པར་དུ་ཉེ་བའི་ཆར་ལ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་བཀྲོངས་དགོས་ན་བཀྲོངས་དགོས་རེད་ཟེར་མཁན་གྱི་དང་དེ་འདྲའི་དོན་དུ་ཐོག་ལ་ཚོགས་ཆེན་པོ་ཐོག་ནས་གསུངས་སོང་ལ། ངས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཡིན་ན་ཡང་བཀུར་འོས་སྤྱི་འཐུས་མཆོག་གིས་དཔལ་ལྡན་ཚོགས་གཙོ་མཆོག་བཀའ་མོལ་གནང་བའི་སྐབས་ལ། གནང་གི་ཡོད་གནང་གི་ཡོད་ལབ་ནས་བཞག་ན་འགྲིག་མེད་འདྲ་བོ་ཅིག་གསུངས་སོང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བར་དུ་གནང་གི་ཡོད་གནང་གི་ཡོད་ལབ་ནས་གནས་ཚུལ་འདིའི་རིགས་འདྲ་བོ་ཅིག་བཞག་ཡོད་པ་ཅིག་རྩ་བ་ཉིད་ནས་མེད་བསམ་གྱི་ཡོད། དེ་ཡིན་ཙང་། ཨ་ནི་ཡང་དེ་ཅིག་ཚོར་བ་ཐོག་ནས་བཀའ་མོལ་གནང་བའི་སྐབས་ལ་ཚིག་ཅིག་ཡིན་པ་ཡིན་ན་ང་དེ་ཞུ་ཡ་མེད་མ་གཏོགས། འདིའི་རིགས་ཀྱི་སྐད་ཆ་ཅིག་གྲོས་ཚོགས་ནང་སླེབས་པ་ཡིན་ན་ཧ་ལམ་འགན་འཁྱེར་མཁན་གྱིས་འགན་མ་འཁྱེར་བྱས་ནས་དེ་འདྲ་བཞག་པ་བྱེད་ཀྱི་འདུག་བསམ་པ་ཅིག་ཕྱིན་པ་ཡིན་ན། འདི་ལས་རྒྱུ་འབྲས་ཐོག་ནས་ད་གིན་ཅིག་གསུངས་སོང་། དངོས་ཡོད་རེད་ལ། ལས་རྒྱུ་འབྲས་ཀྱི་ཐོག་ནས་འགྲིག་ཡ་ཡོད་མ་རེད། འགན་ཐོག་ནས་འགན་ཟུར་ཡ་མེད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ག་རེ་ཆགས་ཀྱི་འདུག་ལབ་ན། ད་ལྟ་འདི་ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱལ་ཁབ་ད་རང་གི་ཡུལ་ཁྲིམས་ཀྱི་ཐོག་ནས་ཕྱིན་པ་ཡིན་ནའི་གི་ཏན་ཏན་གཏུག་ས་ཅིག་ཡོད་རེད་བསམ་པ་ཅིག་གིས་རང་ལ་ཡིན་ནའི་ཉེས་པ་ད་ག་རང་རྙེད་པའི་ཐོག་ནས་ད་གིན་གོང་དུ་ཞུས་པ་རེད་ལ། ཨ་ནི་འབྲེལ་ཡོད་ཚང་མ་ང་ཚོ་བཀའ་བསྡུར་ཞུས་ནས་གནང་དོན་ག་འདྲས་འདུག་ལབ་ནས་ཨ་ནི་ཅིག་གྲོས་ཚོགས་ལ་སྙན་སེང་ཞུ་ཡ་ཡོད་པ་ཅིག་གང་ནས་ང་ཚོ་འབད་བརྩོན་ཞུ་གི་ཡིན་ཞེས་ཞུས་པ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས། ད་ལྟ་བཀའ་མོལ་གནང་མཁན་མཐའ་མ་དེ་གི་ཐོག་ནས་ད་གིན་གོང་དུ་ཞུས་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་གནད་དོན་འདི་ལ་ངས་ཡང་བསྐྱར་ལན་འདེབས་ཞུ་མི་དགོས་བྱས་ནས་དེ་ནས་དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་བ་དེ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། དེ་རིང་ཉེ་ཆར་དྲ་ལམ་ཁག་ལ་ཨ་ནི་བྱུང་ཡག་གི་དེ་མི་གཅིག་གི་སྐད་ཆ་དེ་རེད། ཨ་ནི་སྐད་ཆ་དེའི་ནང་དོན་དེ་ད་དེ་ག་ནས་ཞུ་མ་དགོས་པ་རེད། དངོས་གནས་ཉེན་ཚབས་ཆེན་པོ་རེད། ཨ་ནི་ངས་དེ་ཡང་ཞུ་དགོས་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། བདེ་སྲུང་ངོས་ནས་ངས་ཁོ་རང་གི་སྐད་ཆ་གི་ནང་དོན་དེ་འཇིགས་སྐུལ་རིང་ལུགས་པ་ཞིག་ལ་ངོས་འཛིན་ཞུ་གི་ཡོད། བདེ་སྲུང་གི་ངོས་ནས་དེ་ངེས་པར་དུ་ འཇིགས་སྐུལ་རིང་ལུགས་པ་ཞིག་ལ་ངོས་འཛིན་ཞུས་ནས། ཨ་ནི་དེའི་སྐོར་དེ་ངེས་པར་དུ་རྩད་གཅོད་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་རང་གིས་འཇིགས་སྐུལ་བྱེད་ས་དེ་ང་ཚོ་བོད་རྩ་འཛིན་ཡོངས་ཀྱི་འདུ་ཤེས་གཉིས་ཀྱི་སྐྱབས་གནས་ཤིག་ལ་ཁོ་རང་གིས་འཇིགས་སྐུལ་བྱེད་ཀྱི་ཡོད་རེད། འཛམ་གླིང་ཞི་བདེའི་གཟེངས་རྟགས་ཐོབ་མཁན་ཅིག་ལ་འཇིགས་སྐུལ་བྱེད་ཀྱི་ཡོད་རེད། མི་ཚེ་ཧྲིལ་བོ་བོད་ཀྱི་བདེན་མཐའ་གསལ་བའི་ཆེད་དུ་སྐུ་ལས་ཚད་མེད་མྱོང་མཁན་ཁོང་ལ་འཇིགས་སྐུལ་བྱེད་ཀྱི་ཡོད་རེད། དེ་ཡིན་དུས་བདེ་སྲུང་གི་ངོས་ནས་དེ་འཇིགས་སྐུལ་རིང་ལུགས་པ་ཞིག་ལ་ངོས་འཛིན་གནང་བྱས་ནས་ངེས་པར་དུ་རྩད་གཅོད་བྱས། མི་དེ་ས་ཆ་ག་བ་ཡོད། ས་གནས་ག་བ་ཡོད། ཨ་ནི་ས་ཆ་ས་གནས་དེ་ག་བ་ཡོད་མེད་ས་གནས་རང་གི་ཉེན་རྟོག་པ་ཡིན་ན་འགྲིག་གི་འདུག་བདེ་འཇགས་ལས་ཁུངས་ཡིན་ན་འགྲིག་གི་འདུག་ངེས་པར་དུ་རྩིས་སྤྲོད་བྱེད་དགོས་འདུག་དེ་ངེས་པར་དུ་བདེ་སྲུང་བཀའ་བློན་དབུ་བཞུགས་ཐོག་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཚང་མ་ལ་ཨ་ནི་སྡིངས་ཆ་འདི་བརྒྱུད་ནས་ཨ་ནི་འབོད་སྐུལ་ཞུ་གི་ཡོད། ཨ་ནི་ངེས་པར་དུ་གནང་དགོས་འདུག་ཨ་ནི་ཡང་བསྐྱར་ཨ་ནི་རྣམ་པ་ཚོ་ཚང་མས་དེ་ག་རེ་ཟེར་དགོས་རེད་གོ། དེ་སྣང་མེད་ལ་མ་བཞག་སྣང་མེད་ད་བཞག་ད་བཞག་གི་མ་རེད། ད་ཡིན་ན་ཡང་དངོས་གནས་དེ་ཉེན་ཚབས་ཆེན་པོ་ཞིག་རེད། དེ་རིང་ཁ་ཚ་དགོས་གཏུགས་ཀྱིས་ངེས་པར་དུ་ད་ལྟ་ནས་བཟུང་བྱས་གནད་དོན་དེའི་སྐོར་ལ་ཨ་ནི་འགན་འཁུར་དགོས་ཡ་དང་དེའི་སྐོར་ལ་འབད་བརྩོན་བྱས་ནས་དེ་རྩད་གཅོད་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་རྣམ་པ་ཚོ་དེ་ལ་ཐུགས་ལ་འཇགས་རོགས་བསམ་གྱི་འདུག་ཞེས་ཨ་ནི་དེ་འབོད། གང་ལྟར་མིང་མེད་པ་གདོང་མེད་པ་དེ་འདྲའི་སྒྲ་ཅིག་འགྲོ་གི་ཡོད་ན། དེའི་གིས་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་གནོད་འཚེ་རྩ་བ་རང་ནས་བྱེད་ཐུབ་ཀྱི་མ་རེད་དེ། ང་ཚོ་གཟབ་གཟབ་མ་བྱས་ན་ཏན་ཏན་སྤྱི་ཚོགས་ནང་ལོགས་ལ་ལྷིང་འཇགས་མ་ཡོང་བ་ཆགས་ཡ་གི་ཉེན་ཁ་དོགས་པ་ཡོང་སྲིད་པ་ཅིག་རེད། དེ་སོང་ཙང་དོ་བདག་མི་དེའི་སྐོར་ལ་ཞིབ་འཇུག་མཉམ་དུ་ལ། དེ་འདྲའི་བཤད་མཁན་དེ་ཁྱབ་བསྒྲགས་སུས་བྱེད་ཀྱི་འདུག་སྤྱི་ཚོགས་ནང་ལོགས་ལ་ད་དུང་ཡང་བསྐྱར་གནད་དོན་དེ་བསླངས་བྱས། ཧ་ལམ་གནད་དོན་གཅིག་ཟིན་བྱས་དེའི་ཐོག་ལ་སྒྲོ་བཏགས་བྱས་ད་རུང་འཕར་མ་ཅིག་བཟོ་མཁན་སུ་རེད་ཤག་དེ་ཚོ་ཐོག་ལ་ཡང་ཞིབ་འཇུག་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་བསམ་གྱི་ཡོད། དེ་དང་མཉམ་དུ་དཔལ་ལྡན་ཚོགས་གཙོ་མཆོག་བོད་རང་བཙན་འདི་བོད་མིའི་འཐབ་རྩོད་ཀྱི་བདག་དབང་རེད། བོད་རང་བཙན་ལ་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད། འཐབ་རྩོད་བྱེད་ཀྱི་ཡོད་རེད། ཉིན་མཚན་མེད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་གྱི་སྲིད་བྱུས་རེད། དེ་ཡང་གལ་ཆེན་པོ་རེད། ཉེ་ལམ་ང་རང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མོལ་གནད་འགག་ཆེན་པོ་ཅིག་བོད་རང་བཙན་དེ་དབུ་མའི་ལམ་གྱི་མ་རྩ་ནང་བཞིན་ཅིག་ཡིན་ད་ལབ་བྱས་དེ་འདྲའི་བཀའ་མོལ་བྱུང་བྱས་ད་ལྟའི་ཆ་ལ་ཨ་རིའི་ཁྲིམས་འཆར་དང་གཙོས་པའི་ད་གང་ལྟར་ལས་དོན་གལ་ཆེན་པོ་ཞེ་པོ་ཅིག་ལོ་རྒྱུས་ཀྱི་བདག་དབང་དེ་ཉར་ཐུབ་པ་རེད་བ། ད་ལྟའི་ཁ་ཚ་དགོས་གཏུགས་ཀྱི་རྒྱབ་སྐྱོར་དེ་འཚོལ་ཐུབ་པ་དེ་འདྲའི་ལམ་ཁ་ཅིག་ལ་འགྲོ་བའི་སྐབས་སུ་ལ་ད་དེ་འདྲའི་གི་ལྟ་གྲུབ་ཅིག་ལ་རྒྱག་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་དེ་འདྲའི་བཤད་མཁན་ཡོད་པ་ན། དེའི་གི་དམིགས་ཡུལ་ངེས་ཅན་ཅིག་ཏན་ཏན་ཡོད་རེད། དེ་ལ་ཕྱག་སྦྲེལ་སྤྱི་འཐུས་ཡིན་ན་འདྲ་ང་ཚོ་ཚང་མས་ཀྱི་ཐོག་ནས་ཐུགས་གཟབ་གནང་བའི་ཐོག་ནས་ཨ་ནི་དགོངས་པ་བཞེས་བྱས་བཀའ་མོལ་གནང་དགོས་དེ་གལ་ཆེན་པོ་རེད་ཤག་སོ་སོའི་ངོས་ནས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། སྐྱོན་འཛུགས་བྱེད་ཀྱི་ཡོད། ཞིབ་འཇུག་མཐིལ་ཕྱིན་པ་བྱེད་དགོས་ཀྱི་རེད། དེ་འདྲའི་བཀའ་མོལ་གནང་ན། རྒྱལ་ཁབ་འདིའི་གི་ཁྲིམས་ཀྱི་ཐོག་ནས་ཏན་ཏན་བཙོན་ཁང་ནང་ལ་བཅུག་དགོས་པ་དང་བཅུག་ཐུབ་ཡས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཐོག་ལ་ཨ་ནི་བདེ་སྲུང་གིས་དེ་ངོ་ཤེས་གནང་བའི་ཐོག་ནས་ཕྱག་ལས་གནང་གི་གསུངས་སོང་། ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། མཐའ་དོན། དཔལ་ལྡན་ཚོགས་གཙོ་མཆོག་ད་གིན་བདེ་སྲུང་བཀའ་བློན་གྱིས་གསུངས་པ་ནང་བཞིན་ད་ང་རང་ཚོ་སྤྱི་ཚོགས་གནས་སྟངས་དེ་འདྲ་ཆགས་ཡོད་རེད། ཚིག་ཅིག་གསུངས་སོང་། དངོས་གནས་བློ་ཕམ་དགོས་པའི་གནས་སྟངས་རེད། ད་ལྟ་ཉེ་ལམ་འདི་འགྲོ་བཞིན་པ་སྐབས་སུ་ལ་ཡང་མི་གཅིག་གིས་བླ་ཆེན་རིན་པོ་ཆེ་ལ་མཚན་སྨད་ཞུ་བའི་ཐོག་ནས་རྡ་རམ་ས་ལ་ཉེ་འཁོར་གྱི་ཨ་ནི་གནས་སྟངས་ནང་ལོགས་ལ་བོད་མིའི་གི་ཨ་ནི་གནད་དོན་ནང་ལོགས་ལ་ཚོར་བ་ཆེན་པོ་གི་ཐོག་ནས་སེམས་འཚབ་བྱེད་དགོས་པའི་གནས་སྟངས་ཅིག་ཆགས་ཡོད་རེད། དེ་ཡང་དམིགས་ཡུལ་ག་རེ་རེད་ཤག་དེ་མི་གཅིག་གིས་བཤད་སོང་ལབ་ནས་བཞག་མ་བཞག་པ་བྱས་འདི་འདྲའི་བཤད་རྒྱུ་དེ་ལ་སྤྱི་ཚོགས་ལ་དཀའ་ངལ་ག་འདྲས་ཅིག་བཟོ་གི་འདུག་དེ་ལ་དཔག་པའི་ང་རང་ཚོ་གཞུང་རེད། སྒྲིག་འཛུགས་རེད། རྒྱ་གར་གཞུང་ཡོད་རེད། དེ་ཚོ་ལ་དངོས་གནས་འགན་འཁུར་བའི་ཐོག་ནས་གནང་དགོས་ཀྱི་རེད། གནང་གི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། བདེ་སྲུང་བཀའ་བློན་ལ་ཏན་ཏན་ཞུས་ཡོད་རེད། འབྲེལ་ཡོད་ངོས་ནས་ང་རང་ཚོ་ཡིན་ན་སྤྱི་ཚོགས་འགན་འཁྱེར་མཁན་ཐོག་ནས་སོ་སོ་གི་སྙོབ་ས་ལ་ལྷིང་འཇགས་དགོས་ཡོད་པ་དང་དེ་འདྲའི་གི་གོ་ནོར་ལ་མ་ཚུད་པ་དང་། དེ་འདྲའི་ཐོག་ལ་ཨ་ནི་ཐུགས་འཚབ་གནང་དགོས་པའི་ང་ཚོ་ཞུ་གི་ཡོད། དེ་སོང་ཙང་དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་ཏན་ཏན་གནང་གི་ཡོད་རེད། འདི་ཚོ་ཞུ་བདེ་བོ་ཡོད་རྒྱུ་མ་རེད། ཡིན་ན་ཡང་མཁྱེན་རྟོགས་ཆེད་དུ་དེ་ཅིག་ཞུ་ན་བསམ་སོང་། ཞུ་དུས། བདེ་སྲུང་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཨ་ནི་ཐོག་མར་འདི་ལ་ང་ཚོ་རྒྱལ་བའི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་ད་ལྟ་ད་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བཀའ་མོལ་གསུངས་སོང་། ང་རང་ཡིན་ནའི་དེ་ག་རང་སེམས་འཚབ་ཞུ་གི་ཡོད། དེ་ངའི་འབོད་སྐུལ་རང་ཡིན། ཨ་ནི་འདི་ལ་དམིགས་བསལ་གྱི་ཡང་ཅིག་ལན་འདི་འདྲས་ཅིག་སྟབས་བདེ་བོ་མེད་ན་ཨ་ནི་མ་གནང་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་གང་ལྟར་འགྲེལ་བཤད་མང་པོ་ཅིག་དང་དེ་ཁ་གསལ་རུ་ཅིག་ཕྱིན་སོང་། དེ་ཡིན་ན་ཡང་ད་གང་ལྟར་དོ་བདག་འདི་ངོས་ཟིན་ཐུབ་པ་དང་འདི་ལ་ཅིག་ག་རེ་ཞུ་དགོས་རེད། ད་འདི་ཉེས་པ་ཡིན་ན་འདྲ། གང་ལྟར་ག་རེ་ཡིན་ན་ཅིག་འདི་ག་ལ་ལས་ཀ་ཅིག་བྱེད་ཐུབ་པ་འདི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་ང་རང་ཚོ་རྒྱ་ཆེའི་མང་ཚོགས་ཡིན་ན་ཡང་དེའི་དོ་བདག་དེ་ས་གནས་ག་བ་ལ་ཡོད་ན། རྒྱལ་ཁབ་ག་བ་ནང་ལ་ཡོད་ན་ཡང་ང་རང་ཚོ་མི་རེ་ངོ་རེ་གི་ང་རང་སོ་སོ་ལ་ནུས་པ་ཡོད་རེད། སྤྱི་ཚོགས་ནས་མར་བཏོན་བཞག་ཡ་དང་འབྲེལ་བ་མ་གནང་ཡ་ག་རེ་ཡིན་ན། ད་དེ་ཚོའི་རིགས་དེ་དངོས་གནས་ང་རང་ཚོ་གི་ད་དམ་ཚིག་དངོས་གནས་ཉམས་བསྡད་ཆོག་གི་མི་ཅིག་ལ་ངོས་འཛིན་བྱས་ནས་རྦད་དེ་ཁོ་རང་ང་ཚོ་སྤྱི་ཚོགས་ནས་མར་བཏོན་དགོས་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་བྱས་ཙང་འདི་ང་རང་ཚོ་ཚང་མ་ལ་འགན་ཡོད་རེད་བསམ་གྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། དངོས་གནས་དྲང་གནས་ང་ཚོ་ད་ལྟ་ཆོས་སྲིད་གང་གི་ཐོག་ནས་བཤད་པ་ཡིན་ན། ཚེ་འདི་ཕྱི་གང་གི་ཐོག་ནས་བཤད་པ་ཡིན་ན། ཁ་སང་རྒྱལ་བ་ཀརྨ་པས་གསུངས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ལས་གལ་ཆེ་བ་ཅིག་ང་ཚོ་ཚང་མ་སུ་གཅིག་ལ་ཡོད་མ་རེད། ངས་སྔས་མ་ཡང་གྲོས་ཚོགས་ལ་ཅིག་ཞུས་ཡིན། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ཐུག་པའི་སྐབས་སུ། ང་ཚོ་ཆོལ་ཁ་དང་ཆོས་ལུགས་དང་དེ་ཅིག་ལྟ་གྲུབ་ཀྱི་འཐེན་འཁྱེར་གང་ག་ཕར་བཞག་ནས། བཟོད་བསྲན་མ་སོང་ན་ཀླད་ཀོར་སྒང་ལ་བཞག་དགོས་རེད་ཟེར་ནས་ངས་སྔས་མ་ཅིག་ཞུས་ཡིན་ལ། ད་ལྟ་ཡང་ནན་པོ་བྱས་ནས་དེ་ཅིག་ཞུ་འདོད་བྱུང་། ལྷག་པར་དུ་ཉེ་ཆར་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུ་མཁན་ཅིག་བྱུང་བ་རེད། དེ་རྒྱལ་བ་རིན་པོ་ཆེ་ལ་མངོན་སུམ་འཛེམ་མེད་ཀྱི་མཚན་སྨད་ཞུ་མཁན་ཅིག་ཆོལ་ཁ་སུའི་ཁོངས་གཏོགས་ལ་བྱུང་བ་ཡིན་ན། ཆོས་བརྒྱུད་ག་འདྲ་འདྲ་ཅིག་ཡོང་གི་ཡོད་ན། ལྟ་གྲུབ་ག་རེ་འདྲ་ཅིག་འཁྱེར་ཡོང་གི་ཡོད་ན། ང་ཚོ་ཚང་མས་ལམ་སང་། དེ་ང་ཚོ་རྦད་དེ་ཚང་མས་ད་ག་ཚོད་ཆོལ་ཁ་དང་ཆོས་ལུགས་དབྱེ་བ་མེད་པ་ཅིག་གི་ཐོག་ནས་བཤད་དགོས་ཀྱི་འདུག་མ་གཏོགས། སྐབས་སྐབས་ལ་ང་ཚོ་སྐྱོན་ཅིག་ག་རེ་འདུག་ལབ་ན། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་དེ་ཆོལ་ཁ་གསུམ་གྱི་ནང་ལ་བྱུང་སོང་། དེ་བདེ་སྲུང་གིས་མཁྱེན་གྱི་རེད། དེ་ཡིན་དུས་སྒང་ལ། དེ་ནས་ལམ་སང་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་གལ་ཆེན་པོ་དེ་ལམ་སང་སྤྱི་ཚོགས་ཀྱི་སྒང་ལ་རྙོག་དྲ་ཡོད་རྒྱུ་ཅིག་ལྟ་གྲུབ་དང་ཆོལ་ཁ་དང་དེ་ཚོའི་སྒང་ལ་ཕར་ཁྲིད་ནས། དེ་འདྲའི་ན་བསྡད་མཁན་དེ་མཚན་སྨད་ཞུ་བ་ལས་ཀྱང་ངས་སྡུག་མཐོང་གི་ཡོད། དེ་ཚོའི་གྲས་ནས་སྐྱབས་མགོན་རིན་པོ་ཆེའི་སྐུ་ཕྱྭ་ལ་སྣང་མེད་དང་། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཅིག་སྐུ་ཕྱྭ་ལ་རྩེད་མོ་རྩེ་ས་བྱས་ནས། མདོར་བསྡུས་ན་རྒྱལ་བ་རིན་པོ་ཆེ་བེད་སྤྱོད་ལོག་པ་བཏང་ནས། ཨ་ནི་ནང་ཁུལ་གྱི་སོ་སོ་གི་ཅིག་ཡར་མར་དཔེར་ན་ཆ་བཞག་ཡིན་ན། ད་ལྟ་གསུངས་དེ་དེ་འདྲ་བོ་ཆ་བཞག་ན་ཅིག་རང་བཙན་ལྟ་གྲུབ་པ་ཅིག་རེད་མདོག་མདོག་དྲང་མོ་བཤད་ན་ཁོའི་སྐད་ཆ་དེ་གི་རང་བཙན་ལྟ་གྲུབ་པ་དེ་ཚོ་རྦད་དེ་ཆུ་ལ་གཡུག་པ་རེད། དེ་རང་བཙན་ལྟ་གྲུབ་པ་ཅིག་དངོས་གནས་རྩ་ནས་དེ་གསུང་གི་མ་རེད། ང་འདྲ་བོ་ཡིན་ན་དབུ་མའི་ལམ་གྱི་ལྟ་བ་འཁྱེར་མཁན་ཅིག་ཡིན། ཡིན་པ་ཡིན་ན་ཡང་དེ་འདྲའི་གི་ད་ཅིག་ལམ་སང་ཕར་འཁྱེར་ནས་དེ་འདྲ་བྱས་བསྡད་ན་ཡག་པོ་རྩ་ཉིད་ནས་མི་འདུག་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཐུག་པའི་སྐབས་སུ་ང་ཚོས་ལམ་སང་ཆོལ་ཁ་དང་ལྟ་གྲུབ་དེ་དེའི་ན་ཚ་སྒང་ལ་དེ་འདྲའི་ཁྲལ་གྱི་ལམ་ལུགས་སྲོལ་ངན་པ་ཅིག་ང་ཚོ་སྤྱི་ཚོགས་ནང་འདུག་ཨ། དེ་རྩ་བ་ཉིད་ནས་འཁྱེར་མ་ཡོང་མ་གཏོགས། དེ་འཁྱེར་ཡོང་ན་དེ་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་གི་རྩེད་མོ་རྩེ་ཡ་རེད་ད། དེའི་འགན་དེ་རྩ་བ་ཉིད་ནས་སུ་ཡིན་ན་བཟོད་གི་མ་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ཐུག་ཚར་བའི་རྗེས་ལ། དེའི་ཐོག་ལ་ཅིག་བསམ་པ་ངན་པ་སྦྱོར་བ་རྩུབ་པ་གི་ཐོག་ནས་མཚན་སྨད་ཞུ་མཁན་དེ་འདྲས་ཅིག་ཆོལ་ཁ་སུ་འདྲ་ཅིག་ཁོངས་ལ་ཡོང་དགོས་ན། དེའི་ལུང་ཚན་ག་འདྲ་འདྲ་ཅིག་ཁོངས་ནས་ཡོང་དགོས་ན། དེ་སོ་དང་སོ་སོ་དང་འབྲེལ་བ་ཡོད་མེད་ག་འདྲས་ཅིག་ཡོང་དགོས་ན། དེ་ལ་མཐའ་གཅིག་ཏུ་གདོང་ལེན་བྱེད་དགོས་རེད་མ་གཏོགས། དེ་ཡང་ད་ལྟ་བདེ་སྲུང་བཀའ་བློན་གསུངས་པ་ནང་བཞིན། ད་ལྟ་གོང་དུ་ངས་ཞུས་པ་ནང་བཞིན་དེ་ཆོལ་ཁ་ཆ་ཚང་ནང་ལ་བྱུང་ཡོད་རེད། དེ་ཚོ་རེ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 ་ད་ལྟ་བདེ་སྲུང་བཀའ་བློན་གྱིས་ཅིག་གནང་ཡོད་གསུང་ཡ་དེ་ལ་དཔེ་མ་སྲིད་རྒྱབ་སྐྱོར་ཡོད། ང་ཚོའི་ངོས་ནས་ཡིན་ན་ག་རེ་འདྲ་ཅིག་བྱེད་དགོས་ན། མཐུན་རྐྱེན་ག་རེ་འདྲ་ཅིག་བསྐྲུན་དགོས་ན་བཀའ་གནང་རྐྱང་བྱེད་ཆོག་ད་དེའི་སྒང་ལ་100%་ག་རེ་འདྲ་ཅིག་བྱེད་དགོས་ན་བྱེད་ཐག་ཆོད་བྱེད་ཀྱི་ཡིན། དུས་ཚོད་བཏང་ཡས་བྱུང་སོང་། ངས་གཉིས་ཀ་བཏང་ཡོད་ས་རེད། བྱས་ནས་གང་ལྟར་བྱེ་བྲག་པ་དེ་འདྲས་ཅིག་གིས་སྐད་ཆ་བཤད་རྒྱུ་དེ་བདེ་སྲུང་བཀའ་བློན་གྱིས་དེ་ལབ་པ་ནང་བཞིན་བྱས་ནས་བཤད་ཡོད་པ་ཡིན་ན། ཨ་ནི་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་བཀའ་གནང་སོང་། དཔལ་ལྡན་ཚོགས་གཙོ་མཆོག་ད་གིན་ངས་བེད་སྤྱོད་གཏང་རྒྱུ་ཚིག་ད་ག་རང་འདྲ་བོ་ཅིག་ཁོ་རང་བཤད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ཡང་ངས་ཁོ་རང་བཙན་ལྟ་གྲུབ་རེད་འཁྱེར་མཁན་རེད་འདུག་དང་མི་འདུག་ཞུ་མེད། ཡང་དེ་གསལ་པོ་བྱས་ནས་ཞུས་པ་ཡིན་ན། ཁོས་ཀྱིས་རང་བཙན་རྩོད་དགོས་ཀྱི་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ལབ་ནའི་རེད། ད་རྒྱལ་བ་རིན་པོ་ཆེ་བཀྲོངས་དགོས་རེད་ལབ་ཡ་དེ་གསལ་པོ་བྱས་ནས་ལབ་ཀྱི་འདུག་དེ་ནང་བཞིན་བོད་མིའི་སྒྲིག་འཛུགས་མེད་པ་བཟོ་དགོས་ཀྱི་རེད་ལབ་ཀྱི་འདུག་བྱས་ནས་དེ་ཚིག་དེ་ང་རང་རང་གི་ཨམ་ཅོག་ནས་གོ་ཡོད་པ་ཅིག་དེ་ཞུས་པ་ཡིན་མ་གཏོགས། ཁོ་རའི་སྤྱི་འཐུས་རྣམ་པ་ཚོ་གིས་ཅིག་གསུངས་སོང་དང་གསུངས་མ་སོང་བྱས་ནས་གང་ཡང་མེད། དེ་ཡང་གྲོས་ཚོགས་ནང་ལ་ཁོ་རའི་སྤྱི་འཐུས་རྣམ་པ་ཚོ་གིས་དེའི་ཐོག་ལ་ཚོར་བ་ཆེན་པོ་ཐོག་ནས་བཀའ་གནང་རྒྱུ་དེ་ལ་རྗེས་སུ་ཡི་རང་ཞུ་གི་ཡོད་མ་གཏོགས། འདི་ནས་བཀའ་མ་ཕེབས་པ་ཡིན་ནའི་དེ་ཚོ་ཐོག་ལ་ང་ཚོ་གོམ་པ་སྤོ་ཡ་ཅིག་གོ་སྒྲིག་བྱས་ཚར་བ་ཡིན་ཞེས་ནས་དེ་ཚོ་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཁོ་རའི་སྤྱི་འཐུས་ད་ག་རང་གི་ཐོག་ནས་འདི་ད་མ་སྤྱི་ཚོགས་ནང་ལ་བཀྲམ་ཡ་དེ་སུ་ག་འདྲ་བྱེད་ཀྱི་འདུག་ལ་དེ་གས་དེ་གནད་འགག་ཆེན་པོ་རེད་ལ། དེ་ཚོ་ཐོག་ལ་ད་ལྟ་ང་ཚོ་འབྲེལ་ཡོད་ཚོ་ཡི་དེ་ཕེབས་བསྡད་ཡོད་རེད། ང་ཚོ་གཙང་མའི་གི་ཐོག་ནས་དོ་སྣང་ ཤུགས་ཆེ་བྱེད་ཀྱི་ཡིན་བྱས་ནས་ཞུ་ཡ་གཅིག་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་མི་སུ་འདྲ་ཅིག་གིས་ད་ལན་སྐད་ཆ་ཚབས་ཆེན་པོ་འདི་བཤད་མཁན་སུ་ཡིན་པ་ཡིན་ནའི། ཆོལ་ཁ་ག་འདྲ་འདྲ་ཅིག་ལ་ཡིན་པ་ཡིན་ནའི། ཆོས་བརྒྱུད་ག་འདྲ་ཅིག་ཡིན་པ་ཡིན་ནའི། ང་རང་ཚོ་ཆོལ་གསུམ་ཆོལ་ཁ་གཅིག་ཏུ་སྒྲིལ་བའི་ཐོག་ནས་འདི་རིགས་ལ་གདོང་ལེན་བྱེད་དགོས་ཀྱི་འདུག་ཟེར་ནས་གསུངས་པ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ང་ཚོའི་ཐོག་ནས་གདོང་ལེན་བྱེད་སྟངས་ཁྲིམས་ལུགས་ཐོག་ནས་ག་འདྲས་འདུག་ག་རེ་རེད་འདུག་དེ་ཚོ་ཚང་མ་གང་ཐུབ་ཀྱིས་ཞུ་གི་ཡིན་ཟེར་ནས་ཞུས་པ་རེད། ཨ་ནི་ཡུལ་ཁྲིམས་དང་དེ་ཚོ་ཚང་ནས་ལྟ་ཡ་རེད། གཉིས་བལྟས་ནས་ཕ་གི་གོང་དུ་སྤྱི་འཐུས་གཅིག་གིས་བཀའ་གནང་ཡ་ནང་ལ། ཨ་ནི་མི་དེ་གཅིག་མིང་མེད་ཀྱི་ཐོག་ནས་གཅིག་ག་ལ་བར་ད་མིང་འདྲ་བོ་དེ་སོ་སོ་ངོ་བོ་སྦས་བྱས་ནས་བྱས་བཞག་མཁན་མ་རེད། ཁོ་རང་ཧམ་པ་ཆེ་ཐག་ཆོད་བྱས་ནས་དོན་ལ་དོན་ནས་ཁོ་རང་བཤད་ས་གི་ཨ་ནི་སྒྲ་སྒམ་གྱི་གུ་རུབ་ནང་ལ་ཁོ་རང་གིས་བཤད་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་འདྲ་ཅིག་རེད་མ་གཏོགས། ཡང་དེ་ཅིག་ག་ལ་བ་རེད། སོ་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 གདོང་པ་སྦས་ཨེ་འདྲ་བྱས་ནས་བྱེད་རྒྱུ་གང་མ་རེད། འདི་ནང་བཞིན་གྱི་ཁོ་རང་སྒང་ལ་ཁོ་རང་གིས་དེ་སྔའི་དེ་ནས་ཕར་ལ་ཡིན་ནའི་མཚན་སྨད་ཞུ་ཡ་དེ་འདྲ་བྱུང་ཡོད་པ་གི་གནས་སྟངས་འདུག་ཡིན་ནའི་ད་ལན་དེ་མཚན་སྨད་ཙམ་མ་རེད། འཇིགས་སྐུལ་རིང་ལུགས་ཀྱི་བྱེད་ཕྱོགས་བྱ་ཕྱོགས་ཆགས་ཀྱི་འདུག་ལབ་ནས་བཀུར་འོས་སྤྱི་འཐུས་ནང་ནས་གསུང་ཡ་བྱུང་སོང་ལ། དེ་ནང་བཞིན་ང་ཚོའི་ཐོག་ནས་དེ་criminal act་ཅིག་དང་criminal offence་ཅིག་ཡིན་པ་ཅིག་ལ་100%་ངོས་འཛིན་གྱི་ཅིག་ཐབས་ཤེས་ཅིག་མེད་འགྲོ་བསམ་ནས་དྲན་བསྡད་ཀྱི་ཡོད་ཟེར་དཔལ་ལྡན་ཚོགས་གཙོ་མཆོག། དེ་ཡན་ཆད།